འོ་པ་སངས་ཇུ་ལི་ལགས་མོ་སྔ་དྲོ་བདེ་ལེགས། ཨ་ནི་འདུག་ད། ད་རིང་ད་བོད་ཟླ་5་པའི་གི་ཚེས་པ་15་རེད་བ། འཛམ་གླིང་སྤྱི་བསང་ཡིན་དུས། ཨོ་སྔོན་ལ་ངེད་ཀྱི་རེད་བ། ད་ལྟ་གོང་དུ་ཅིག་བཏང་མི་འདུག་གློག་བརྙན་ཅིག་དང་བོད་ཡིག་ཅིག་བཏང་འདུག་ཨོ་དེ་ངེད་ཅིག་སྐྱོར་དགོས་གང་ཡིན་ཟེར་ན་འཛམ་གླིང་སྤྱི་བསང་ཡིན་དུས། ད་ང་གཉིས་འདུག་བསང་ད་བོད་པ་ཚང་མ་བཏང་དགོས་རེད་བ། འདི་ད་ང་རང་ཚོ་ཚང་མའི་གི་བསང་ཡིན་པ་ཚེ་ད་འདི་ལ་འདོན་པ་འདི་སོ་སོ་སོ་འདོན་དགོས་རེད་བ། ཨོ་དེ་ངེད་ཀྱིས་ད་ལྟ་སྔོན་ལ་སྨོན་ལམ་ཅིག་རྒྱག་དགོས་རེད་བ། སངས་རྒྱས་ཆོས་ཚོགས་མ་ཅིག་འདོན། སྐྱབས་འགྲོ་ཅིག་འདོན། དེའི་རྗེས་ལ་ངས་ད་ལྟ་དེ། ཨ་ནི་ད་ལྟ་དེ་ངས་དེ་འདྲ་བོད་ཡིག་ནང་ལ་ཅིག་བཏང་འདུག་འོ་འདི་ཅིག་སྐྱོར་དགོས། དེའི་རྗེས་ལ་ངས་རྗེ་བཙུན་མི་ལ་རས་པའི་རྣམ་ཐར་བཤད་དགོས། ཨོ་དེ་ཡིན་དུས་ད་ད་ལྟ་ཁྱོད་རང་གིས་ཨོ་རྗེ་བཙུན་མི་ལ་རས་པའི་རྣམ་ཐར་བློ་སྦྱོང་དེ་ཚོ་ཁྲིད་དེ་དཔེ་ཡག་པོ་འདུག་ཁྱོད་རང་གི་སེམས་ལ་ཡག་པོ་ངེས་ཤག་དཔེ་ཡག་པོ་རེད། ད་ལྟ་འདིའི་ནང་ལ་རྗེ་བཙུན་མར་པ་ལོ་ཙཱ་གིས་ཁང་པ་སྒང་ནས་མཆོངས་ལབ་ཡ་དེ་རྗེ་བཙུན་མར་པ་ལོ་ཙཱ་གིས་རྗེ་བཙུན་མི་ལ་རས་པ་ལ་གསུངས་པ་མ་རེད། འདི་རྗེ་བཙུན་མར་པ་ལོ་ཙཱ་གི་བླ་མ་ཅིག་རེད་བ། པཎ་ཆེན་ནཱ་རོ་པ། འདི་གི་བླ་མ་གྲུབ་ཆེན་ཏེ་རོ་པ། གྲུབ་ཆེན་ཏེ་རོ་པ་གིས་ཨོ་དེ་འདྲ་བྱས་ནས་དེ་ནི་རྗེ་བཙུན་མི་ལ་རས་པ་ལ་ཡ་ཁྱོད་རང་རྣམས་ནི་ཤིན་ཏུ་ཁང་པ་སྒང་ནས་མཆོངས་གསུངས་ཡོད་མ་རེད། འདིའི་ལོ་རྒྱུས་དེ་ཨེ་འདྲ་རེད། ད་པཎ་ཆེན་ནཱ་རོ་པ་ཁོ་རང་འདི་ད་ལྟ་འདི་དཔལ་ནཱ་ལེནྡྲ་ལ་ཡོད་རེད་བ། འོ་འདི་གི་དགོན་པ་གི་དཔེ་པཎྜི་ཏ་ཞེ་པོ་ཅིག་དཔེ་ཨོ་ཅིག་གི་ད་མདོ་སྔགས་རབ་འབྱམས་སྨྲ་བ་དེ་འདྲ་དཔེ་ཆ་དཔེ་མཁས་པ་གཞུང་ཆེན་པོ་མཚན་ཉིད་མཁས་པ། དེ་ནི་འདི་དཔལ་ནཱ་ལེནྡྲ་གི་བྱང་སྒོ་ཡོད་ར། ཕྱོགས་བཞི་ལ་སྒོ་བཞི་དང་སྒོ་རེ་རེ་ལ་པཎྜི་ཏ་རེ་རེ་བསྡད་ཀྱི་འདུག་བ། མཁས་པ་ཆེན་པོ། འདི་ཧིན་དུ་དང་དེ་འདྲའི་ཕྱི་ལོགས་ནས་རྩོད་པ་རྒྱག་མཁན་སླེབས་ན། ཨོ་འདི་གི་པཎྜི་ཏ་འདི་གིས་རྩོད་དགོས་འདུག་བ། འདི་ལ་ཁོ་ཕམ་པ་བྱས་ནས་ཁོ་མར་ཕུད་དགོས་འདུག་བ། གལ་སྲིད་ཁོ་ཞེ་པོ་ཅིག་གི་འདི་ཡོད་ན་གླགས་མ་ཁེལ་ན་དེ་ནས་ནང་ལོགས་ལ་ཡར་ཡོང་ནས་ནང་ལོགས་ལ་དེ་ནས་གྲྭ་པ་ཚོ་ཚུར་སྐད་བཏང་ནས་མཁས་པ་ཆེན་པོ་སྐད་ལ་བགྲོ་གླེང་བྱེད་ཀྱི་འདུག་བ། འོ་དེ་འདྲས་ཀྱི་བྱང་སྒོ་སྲུང་ཡས་ཀྱི། འོ་དེ་འདྲས་རེད། པཎྜི་ཏ་དཔེ་མཁས་པ་ཆེན་པོ་རེད། པཎ་ཆེན་ནཱ་རོ་པ་ལབ་ཡ་དེ། ཁོ་རང་ད་ང་ནི་དཔེ་ཆ་གཞུང་ཆེན་པོ་ལ་མཁས་པ་ཡིན་ལབ་ནི་དེ་འདྲས་ཀྱི་སེམས་པ་ང་རྒྱལ་འདྲ་བོ་བསྡད་དུས་ག་ལ་གློ་བུར་དུ་ཁོ་རང་གི་བཞུགས་ས་གི་ཤག་ཡོད་ར། ཁང་པ་གི་སྒེའུ་ཁུང་འགྲམ་དེ་ལ་རྨོག་ཅིག་དེ་ནས་ཚུར་སླེབས་ནི། རྨོག་ཅིག་ཞེ་པོ་ཅིག་ངུ་ནི། སླེབས་པ་རེད། དེ་རྨོག་ཅིག་ཞེ་པོ་ཅིག་ངུ་ནི་དེ་འདྲ་བྱེད་དུས། དེ་ནི་ཁྱད་མཚར། དེ་རྨོག་དེ་དུས་ཆེན་དགོན་པ་ནང་སླེབས་ཀྱི་མ་རེད། ད་རེས་ག་རེ་ཡིན་ན་རྨོག་དེ་ཞེ་པོ་ངུ་གི་འདུག་དེ་འདྲ་ལབ་ནས་དེ་ནི་དེ་པཎ་ཆེན་ནཱ་རོ་པ་ལྟ་ག་འགྲོ་དང་རྨོག་དེ་ཚོ་ཁྱོད་ག་རེ་བྱས་ནས་ངུ་གི་ཡོད་ལབ་དོ། ཁྱོད་ག་རེ་བྱས་ནས་ངུ་གི་ཡོད་ལབ་དུས་དེ་ནི་རྨོག་དེ་གིས་པཎ་ཆེན་ནཱ་རོ་པ་ལ་ཡ་དེ་ནི། དེ་ནས་ང་ཚོ་འདི་ག་ས་དཔལ་ནཱ་ལེནྡྲ་ལ་ཡ་གྲྭ་པ་མང་པོ་འདུག་སྟེ་ཡིན་ན་ཡང་དེ་འདྲས་ཀྱི་དཔེ་ག་ལབ་དགོས་རེད། མདོ་དང་སྔགས་དེ་འདྲས་ལ་ཡ་མཁས་པ་དེ་འདྲས་ཅི་ཡང་ཡོད་ས་མ་རེད། ང་ཅི་ཡང་མཐོང་མ་སོང་། ངོ་སྤྲོད་བྱེད་མཁན་བྱུང་མ་སོང་ལབ་དུས་ག་ལ། དེ་ནས་ལམ་སང་ཁོ་རང་དེ་པཎ་ཆེན་ནཱ་རོ་པ་ཡ་ད་རྨོག་དེ་ངུ་ཡས་དེ་དཔལ་ནཱ་ལེནྡྲ་ལ་ཡ་མཁས་པ་ཆེན་པོ་དེ་འདྲས་མི་འདུག་བསམ་པ་དྲན་འདུག་ད་མཁས་པ་ཆེན་པོ་ད་ང་ཡིན། ང་དཔེ་མཁས་པ་ཡིན། བྱང་སྒོ་སྲུང་བའི་པཎྜི་ཏ་ཡིན། ངས་རྨོག་དེ་ལ་ཡ་འདུག་སེ་ང་རང་ཤེས་ཀྱི་ཡོད་པ་དེ་མཁས་པ་ཡིན་པ་དེ་ལབ་བཞག་ན་ཁོ་རང་སེམས་པ་ལ་སྡུག་བསྔལ་སེལ་གྱི་རེད་བསམ་ནས་རྨོག་དེ་ལ་ང་པཎྜི་ཏ་པཎ་ཆེན་ནཱ་རོ་པ་ཨ་ནི་དེ་དཔལ་ནཱ་ལེནྡྲ་གི་བྱང་སྒོ་སྲུང་བའི་པཎྜི་ཏ་ཡིན། ང་མདོ་དང་སྔགས་ཚང་མ་ལོ་ལ་ཡ་ང་མཁས་པ་ཡིན་ལབ་འདུག་མཁས་པ་ཡིན་ལབ་དུས་ག་ལ་དེ་ནི་རྨོག་དེ་ཞེ་པོ་ཅིག་དགའ་འདུག་དེ་ནི་རྨོག་དེ་དཔེ་དཔེ་དགའ་འདུག་གད་མོ་བགད་དགའ་དུས་ག་ལ་པཎ་ཆེན་ནཱ་རོ་པ་གིས་ཨ་ཙི་རྨོག་དེ་དེ་འདྲས་དགའ་ཤག་དྲན་འདུག་འདི་ཡིན་དུས་དེ་ནི་པཎ་ཆེན་ནཱ་རོ་པ་ག་རེ་གསུངས་ཤག་དེ་ནི་ང་གཞུང་ཆེན་པོ་དེ་འདྲས་མདོ་དང་སྔགས་ཚིག་ལ་མཁས་པ་ཙམ་མ་ཡིན་པ་དོན་ལ་ཡང་ང་མཁས་པ་ཡིན་ལབ་ད། འདི་ལབ་པ་ཡིན་ན་རྨོག་དེ་ཞེ་པོ་ཅིག་དགའ་གི་རེད་བསམ་ནས་ང་མདོ་དང་སྔགས་ལ་ཡང་ཚིག་གི་པཎྜི་ཏ་ཡིན་པ་མ་ཚད་དོན་གྱི་ཡང་པཎྜི་ཏ་ཡིན་ལབ་ནི། འོ་དེ་འདྲས་བྱས་ནས་ད་འབོར་ཤོག་ལབ་དགོས་ར། འོ་དེ་འདྲས་བཤད་དུས་ག་ལ་རྨོག་དེ་ངུ་འདུག་ལེམ་ཏོག་ཁོ་ར། ཨ་ལབ་ནི་ངུ་འདུག་ངུ་དུས་ག་ལ་པཎ་ཆེན་ནཱ་རོ་པས་ཨ་ཁྱད་མཚར། ང་མདོ་སྔགས་གཉིས་ཀྱི་ཚིག་ལ་མཁས་པ་ཡིན་ལབ་ན་ཁོ་དགའ་གི་འདུག་ཚིག་མང་པོ་ཚིག་གི་དོན་དག་ལ་ཡང་མཁས་པ་ཡིན་ལབ་ན་ཁོ་ངུ་གི་འདུག་ག་རེ་བྱས་ཡིན་ན་བསམ་འདུག་དེ་ནི་པཎྜི་ཏ་དེ་གིས་རྨོག་དེ་ལ་ཁྱོད་རང་ག་རེ་བྱས་ངུ་གི་ཡོད་ལབ་དང་། ད་ངས་ངའི་ཚིག་ལ་མཁས་པ་ཡིན་ལབ་ན་ཁྱོད་རང་དཔེ་དགའ་སོང་། ད་ལྟ་ཡང་ང་དོན་ལ་མཁས་པ་ཡིན་ལབ་ན་ཁྱོད་དེ་བས་ཀྱང་དགའ་གི་རེད་བསམ། ཁྱོད་དཔེ་ངུ་སོང་ཟེར་ལབ་ད། མ་རེད། ཁྱོད་རང་པཎྜི་ཏ་ཡིན་དུས་ཚིག་ལ་མཁས་པ་རེད། འདི་ང་དགའ་ཡིན། ཡིན་ན་ཁྱོད་རང་དོན་ལ་མཁས་པ་མ་རེད་ལབ་ད། ལབ་དུས་པཎ་ཆེན་ནཱ་རོ་པ་ཡ་མཚན་ནི། ཁྱོད་རང་གིས་ང་དོན་ལ་མཁས་པ་མེད་ན་དོན་ལ་མཁས་པ་སུ་རེད་ལབ་དོ། དོན་ལ་མཁས་པ་དེ་ང་རང་གི་མིང་པོ་ལ་རེད། ང་རང་གི་མིང་པོ་ཅིག་དུར་ཁྲོད་ནང་ལ་བསྡད་ཡོད། དུར་ཁྲོད་ཅིག་ལ་ཡོད། དེ་ཡིན་དུས་ཙང་ནས་ཁྱོད་རང་ངའི་མིང་པོ་དུར་ཁྲོད་ལ་བསྡད་མཁན་དེ་འདི་དོན་ལ་མཁས་པ་རེད། ཁྱོད་རང་ཚིག་ལ་མཁས་པ་ཡིན་ལབ་ཡ་དེ་ཁྱོད་རང་རྫུན་མ་བཤད་ཡོད་མ་རེད། དངོས་གནས་ཀྱི་ཁྱོད་རང་པཎྜི་ཏ་ཡིན་དུས་ཚིག་ལ་མཁས་པ་ཡིན་ཙང་ང་དགའ་བ་ཡིན། ཁྱོད་རང་གི་དོན་ལ་མཁས་པ་ཡིན་ལབ་ཡ་དེ་ཁྱོད་རང་གིས་རྫུན་མ་བཤད་སོང་། དོན་ལ་མཁས་པ་དེ་ངེད་ཀྱི་མིང་པོ་ལབ་ན་ད་སྤུན་ཀྱག་ལབ་པ་ར། ངེད་ཀྱི་སྤུན་མཆེད་དེ་ནི་དུར་ཁྲོད་བསིལ་བའི་ཚལ་ནང་ལ་ད་དུར་ཁྲོད་ད་རྒྱ་གར་དུར་ཁྲོད་མང་པོ་ཡོད། དུར་ཁྲོད་ཆེན་པོ་ཅིག་ནང་ལ་དེ་འདྲའི་བསྡད་མཁན་ཅིག་ཡོད། འདི་ངེད་ཀྱི་མིང་པོ་ཡིན། འོ་འདི་དོན་ལ་མཁས་པ་རེད་ལབ་དོ། འདི་ལབ་དུས་ག་ལ་པཎ་ཆེན་ནཱ་རོ་པ་གིས་གཞི་ནས་ཡ་དངོས་གནས་ང་ཚིག་ལ་མཁས་པ་རེད་དེ་དོན་ལ་མཁས་པ་ཅིག་ཡོད་ན་ང་འདི་བླ་མ་འདིའི་ཞབས་ལ་གཏུག་དགོས་འདུག་བསམ་ནས་དེ་ནི་འགྲོ་དོ། འོ་དེ་འགྲོ་ཡས་བྱེད་དུས་དེ་ནི་ཨ་མ་དེ་ལ་ཐུགས་རྗེ་ཆེ་ལབ་དུས་ཨ་མ་དེ་དེ་མ་ཐག་ཏུ་ཁོ་རང་གི་མདུན་ལ་པཎྜི་ཏ་མདུན་ལ་ཡལ་དོ། གང་ཡིན་ཟེར་ན་ཨ་མ་དེ་མཁའ་འགྲོ་མ་གི་འདི་རེད་ད། སྤྲུལ་པ་རེད་ད། མཁའ་འགྲོ་མ་ཆེད་མངགས་ད་པཎ་ཆེན་ནཱ་རོ་པ་གྲུབ་ཆེན་ཏེ་ལོ་པ་ལ་ཡ་ད་མཇལ་ཁ་འགྲོ་དགོས་པའི་དུས་ཚོད་སླེབས་པ་ཡིན་དུས་ཆེད་མངགས་མཁའ་འགྲོ་མ་གི་སྤྲུལ་པ་བསྟན་ནས་སླེབས་རྒྱུ་རེད་ད། དེ་ནི་གཞི་ནས་པཎ་ཆེན་ནཱ་རོ་པ་འདུག་དཔེ་དགའ་ནས་དེ་ནི་འདི་གྲུབ་ཆེན་ཏེ་ལོ་པ་ད་བཙལ་ག་འགྲོ་ར། བཙལ་ག་གྲུབ་ཆེན་ཏེ་ལོ་པ་དེ་ག་བ་ཡོད་ན་བསམ་ནས་པཎ་ཆེན་ནཱ་རོ་པ་གིས་ད་དཔལ་ནཱ་ལེནྡྲ་དགོན་པ་ཁོ་རང་གི་བསྡད་ས་ད་ཁོ་རང་གི་སློབ་གཉེར་གྱི་དགེ་ཕྲུག་མང་པོ་དེ་ཚོ་ཚང་མ་གཡུགས་ནས་ཁོ་རང་གཅིག་པུ་ཅིག་ཕེབས་དོ། ཕེབས་ནས་ཕེབས་ནས་ཕེབས་ནས་དེ་ནས་དུར་ཁྲོད་མང་པོ་ལ་དུར་ཁྲོད་བསིལ་བའི་ཚལ་ལ་བཙལ་དུས། སྔོན་མ་འདུག་ད་ད་ལྟ་མཐོང་ཡ་མི་འདུག་འདྲ་བོ་ལབ་ནས་སྔོན་མ་ཟླ་བ་ལ་དེ་འདྲའི་ས་རྡོ་འདྲ་བོ་དེ་འདྲའི་མི་གཅིག་འདུག་ཏེ་ལོ་པ་ཡིན་མིན་ནི་ཤེས་ཀྱི་མེད་ལབ་དང་མི་དེ་འདྲའི། དེ་ནས་ག་བ་ཡིན་ན་ཏེ་ལོ་པ་བཙལ་ག་འགྲོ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 ་བྱེད་དུས་དེ་ནས་ཆུ་མོ་གངྒཱ་གི་འགྲམ་སླེབས་དང་། ཆུ་མོ་གངྒཱ་འགྲམ་སླེབས་དུས་དེ་འགྲམ་དུ་བ་ལ་སྐད་ཆ་དྲིས་དུས་གྲུབ་ཆེན་ཏེ་ལོ་པ་སུ་ཡིན་ན་སུ་ཡིན་ན། མི་སུ་ལ་དྲིས་ན་ཚང་མས་ཧ་གོ་གི་མེད་ཧ་གོ་གི་མེད་ལབ་དང་། དེ་འདྲ་བྱས་ནས་གཅིག་གིས་ལབ་དང་ཨ་ལས་གྲུབ་ཆེན་ཏེ་ལོ་པ་ཧ་གོ་གི་མེད། ཉ་ཟ་མཁན་གྱི་ཏེ་ལོ་པ་དེ་ཧ་གོ་གི་ཡོད་ལབ་ནས། འོ་དེ་འདྲའི་འདྲ་བོ་ཅིག་གསུངས་དང་དེ་གསུངས་ནས་དེ་ནི་ད་ག་རང་རེད། དེ་ནི་དེ་ཡ་ད་ག་ཡིན་ནི་མེད་ན་ང་གྲུབ་ཆེན་ཏེ་ལོ་པ་ག་བ་ཡོད་ལབ་དུས་ཆུ་མོ་གངྒཱ་གི་འགྲམ་ལ་རྙེད་ཀྱི་རེད་ལབ་དང་། ཆུ་མོ་གངྒཱ་མདུན་ལ་འགྲོ་དུས་ག་ལ་མི་དེ་འདྲས་ཁྱོད་ཏེ་ལོ་པ་ཡིན་པས་ཁྱོད་ཏེ་ལོ་པ་ཡིན་པས་ལབ་ནས་སྐད་ཆ་དྲིས་བསྡད་ས་ར་པཎ་ཆེན་ནཱ་རོ་པ། སྐད་ཆ་དེ་དྲིས་དུས་ཚོད་ག་ལ་དེ་ནི་གཅིག་གིས་ང་མེད་ང་མེད་འདི་ཕ་གི་མི་དེ་རེད། ཉ་གསོན་པ་ཟ་བསྡད་མཁན་ཅིག་ཡོད་རེད། འདི་ཁོ་མིང་ལ་ཏེ་ལོ་ལབ་ཀྱི་འདུག་ཡིན་ནའི་གྲུབ་ཆེན་ཡིན་མིན་ན་ཧ་གོ་གི་མེད་ལབ་ད། དེ་ནི་དེ་འདྲ་བ་འགྲོ་དུས་མི་གཅིག་གིས་དེ་ནི་འདུག་འདི་ཆུ་མོ་གངྒཱ་ནང་ནས་ཉ་འཇུ་གི་འདུག་ཉ་འཇུས་ནས་ཉ་ཁྱེར་ནས་ཡར་འགྲོ་དུས་དེ་ནི་མེ་ཅིག་བཏང་། ཤིང་གི་མེ་ཅིག་བཏང་། འདི་ན་སླ་ང་ཅིག་བཙུགས། འདི་ན་སྣུམ་བླུགས། སྣུམ་ཚ་པོ་ཆགས་ཀྱི་ར། སྣུམ་ཚ་པོ་ཆགས་དུས་དེ་ནི་ཉ་འདི་ནང་ལ་ཕར་བླུགས་ནས་ཉ་གསོན་པོ་ཁོ་རང་ཉ་གསོན་པོ་ཁོ་རང་དུ་སྣུམ་ནང་ལ་ཕར་བླུགས་དུས་ད་ཉ་ཤི་འགྲོ་གི་ར། ཉ་ཤི་འགྲོ་དུས་འདི་ཡར་ཚུར་ལེན་ནས་འདི་ཟ་དེ་འདི་ད་ཏེ་ལོ་པ་ཨ་ཡིན་མ་ཡིན་དྲན་འདུག་དེ་ནི་ཁོ་རང་གི་པཎ་ཆེན་ནཱ་རོ་པ་གིས་དེ་ད་ཏེ་ལོ་པ་ཡིན་ས་མ་རེད། ཏེ་ལོ་པ་གྲུབ་ཆེན་རེད། དེ་འདྲའི་ཉ་གསོན་པ་དེ་འདྲའི་སྣུམ་ཚ་པོ་ནང་ལ་ཤི་མེད་འགྲོ་དེ་འདྲའི་སྣུམ་ལ་སྐྲག་ནས་ཟ་བསྡད་མཁན་འདི་ད་ངའི་བླ་མ་མ་རེད་འདྲ་བོ་དྲན་ནས། ཁོ་རང་གིས་ཅིག་ད་ཡིན་ནའི་སྐད་ཆ་ཅིག་དྲི་གི་འདུག་བསམ་ནས་ཁོ་རང་འགྲམ་ལ་ཡོད་ནས་ཁྱོད་ཏེ་ལོ་པ་ཡིན་པས་ལབ་ད། ང་ཏེ་ལོ་པ་མེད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 ་ལབ་ད། ཏེ་ལོ་པ་ཡིན་པས་ལབ་ད། ང་ཏེ་ལོ་པ་མ་ཡིན་མ་ཡིན་ལབ་ད། དངོས་གནས་འདི་ད་ཏེ་ལོ་པ་མ་རེད་བསམ་ད། ཁོ་ཡི་འདི་འགྲམ་ལ་བསྡད་ནས་ད་གྲུབ་ཆེན་ཏེ་ལོ་པ་ག་བ་ཡོད་ན་བསམ་དྲན་བསྡད་དུས། དེ་ནས་ད་གིན་གྱི་གཅིག་གི་གྲུབ་ཆེན་ཏེ་ལོ་པ་གི་ཉ་ཟ་རྒྱུ་བརྗོད་རོགས། གཅིག་གི་ཉ་སྣུམ་ལ་སྐྲག་ནས་ཟ་རྒྱུ་བརྗོད་རོགས། འོ་འདི་ཟ་དུས་འདི་ཟ་འདི་ཟ་ནས་ཉ་གི་རུས་ཁོག་མ་གཏོགས་ལྷག་གི་མ་རེད། ཤ་ཚང་མ་ཟ་ན། དེ་ནས་ལམ་སང་དེ་ད་ལྟ་དེ་ད་ཡིན་རྒྱུ་ད་གྲུབ་ཆེན་ཏེ་ལོ་པ་ཁོ་རང་ར་ཁོ་རང་གི་ཉ་ཟ་ཟ་རྒྱུ་གི་རུས་ཁོག་དེ་ཁྱེར། དེ་ནས་ལམ་སང་ཁོ་རང་དེ་ཆུ་མོ་གངྒཱ་གི་འགྲམ་དེ་ལ་དེ་ཆུ་གི་ཁ་ལ་འགྲམ་ལ་བཞག་ལག་པ་གིས་ཨེ་འདྲ་བྱས་ནས་སེ་གོལ་ཡ་ར་བྱས་ནས་མཛུ་གུ་གཉིས་ཐག་ལ་ནས་སེ་གོལ་གཅིག་གཏོར་བ་དང་ལམ་སང་དེ་མ་ཐག་ཏུ་རུས་ཁོག་དེ་ལ་ཉ་སྔོན་མ་ནང་བཞིན་ཉ་རང་འཇགས་སྐྱེས་ནས་དེ་ནས་ཉ་དེ་འགུལ་སྐྱོད་རྒྱབ་དུས་ག་ལ་ཏེ་ལོ་པ་གིས་དེ་ནས་ཉ་གཉིས་དེ་ཚུར་ལེན་ནས་ཆུ་ནང་ལ་ཕར་ཆུ་མོ་གངྒཱ་ནང་ལ་ཕར་བསྐྱུར་བཞག་དུས་ག་ལ། ད་འདི་དང་དངོས་གནས་དེ་ནས་སྤྲུལ་པ་བསྟན་བཞིན་ཡོད་འདུག་འདི་ཕལ་ཆེར་ཡིན་ས་རེད་བསམ་དྲན་དུས་ག་ལ། ཁོ་རང་གི་པཎ་ཆེན་ནཱ་རོ་པ་གི་སེམས་པ་ལ་དེ་འདྲའི་དྲན་དུས་ག་ལ་ཕལ་ཆེར་ཡིན་ས་རེད་གོ་དྲན་པ་དང་མཉམ་དུ་ཏེ་ལོ་པ་གི་མགོ་གཡུགས་ནས་ཐག་རིང་པོ་ནས་ད་འགྲམ་ལ་ཡོད་རེད་བ། ད་ཕར་ཙམ་ཡོད་རེད་བ། འདི་ཡིན་དུས་མགོ་གཡུགས་ནས་ཡིན་ཡིན་ང་ཏེ་ལོ་པ་ཡིན་ལབ་ནས་འདི་བྱེད་དགོས་ས་རེད། དེ་ནས་ལམ་སང་ཁོ་རང་པཎ་ཆེན་ནཱ་རོ་པ་དགའ་ཐག་ཆོད་ནས་ངའི་བླ་མ་འདི་རེད་ཤག་དྲན་ནས་དེ་ནས་གྲུབ་ཆེན་ཏེ་ལོ་པ་གི་མདུན་ལ་འགྲོ་ནས། དེ་ནས་ཁྱོད་རང་གྲུབ་ཆེན་ཏེ་ལོ་པ་རེད་ཤག་དེའི་ཐུགས་རྗེ་གཟིགས། ང་ལ་ཡང་ ཆོས་དོན་གྱི་གདམས་ངག་དེ་འདྲས་ཅིག་བསྟན་རོགས་བྱེད་ཞུ་དུས་ག་ལ། ཏེ་ལོ་པ་གིས་རྒྱུན་ནས་ཡ་བྱེད་ཀྱི་མི་འདུག་ཡ་མ་བྱེད་ནི་ཉི་མ་གཅིག་བར་ད། པཎ་ཆེན་ནཱ་རོ་པ་གིས་ཏེ་ལོ་པ་ལ་ཡ། ཁྱོད་ངའི་བླ་མ་ལ་འདི་བྱེད་རོགས་བྱེད་ཟེར། ང་ཁྱོད་རང་གི་སློབ་མ་བྱེད་ཀྱི་ཡིན་ལབ་དུས་ག་ལ། གསོལ་བ་བཏབ་པ་ཡིན་ནའི་ཏེ་ལོ་པ་གིས་ལན་ཁྱོན་ནས་སྤྲད་ཡོད་མ་རེད། ཏེ་ལོ་པ་ག་བྱེད་དགོས་རེད། དེ་ནི་སྒོམ་རྒྱག་ནས་བཞུགས་བསྡད་དགོས་རེད། ཡང་ན་མར་ཉལ་ནས་བཞུགས་བསྡད། ཡང་ཉིན་གུང་ཁ་ལག་དུས་ཚོད་སླེབས་དུས་ཆུ་མོ་གངྒཱ་ལ་འགྲོ། ཉ་འཇུས། ཉ་དེ་སྣུམ་ལ་སྐྲག་འོ་དེ་འདྲས་མ་གཏོགས་ཁྱོན་ནས་ལན་སྤྲད་ཀྱི་ཡོད་མ་རེད། པཎ་ཆེན་ནཱ་རོ་པ་གིས་ག་དུས་ཡིན་ན་ཅིག་ཕྱག་འཚལ་ནས་པཎ་ཆེན་དེ་ཏེ་ལོ་པ་ལ་ཡ། པཎ་ཆེན་ནཱ་རོ་པ་གིས་ཁྱོད་རང་ངའི་བླ་མ་ཅིག་ང་ལ་ཆོས་གསུང་རོགས་བྱེད། ང་ལ་དོན་གྱི་གདམས་ངག་སྟེར་རོགས་བྱེད་ལབ་དུས་ག་ལ། ཏེ་ལོ་པ་གིས་ཡ་མ་བྱེད་རེད། ཡ་མ་བྱེད་པ་དེ་ཉི་མ་གཅིག་མ་རེད་ད། བདུན་ཕྲག་མ་རེད། ཟླ་བ་མ་རེད། ལོ་མ་རེད། ལོ་12་ཐམ་པ་ལ་ཡ་བྱེད་ཡོད་མ་རེད་ད། པཎ་ཆེན་ནཱ་རོ་པ་ཁྱོན་ནས་ཅིག་གིས་ཏེ་ལོ་པ་ལ་ང་བླ་མ་བསྟེན་རོགས་བྱེད། ཁྱོད་རང་ཏེ་ལོ་པ་ཁྱོད་རང་ངའི་བླ་མ་བྱེད་རོགས། ཁོ་རང་དཔེ་མཁས་པ་ཆེན་པོ་རེད་བ། ཁྱོད་ཡིན་ན་ད་དེང་སང་ཡིན་ན་དགེ་བཤེས་ལྷ་རམས་པ་ལབ་ཀྱི་འདུག་དགེ་བཤེས་བཏང་ཚར་མཁན་འདྲ་བོ། ཞེ་པོ་ཅིག་མཁས་པ་ཆེན་པོ་ཡིན་ན་ཚིག་གི་དོན་དག་ཤེས་པའི་ཆེད་དུ། གྲུབ་ཆེན་ཏེ་ལོ་པ་ལོ་12་ལ་ངའི་བླ་མ་བྱེད་རོགས་བྱེད་བྱེད་རོགས་བྱེད་ཨུ་ཚུགས་རྒྱག་རོགས། ལོ་12་ཙམ་འགྲོ་དུས་ག་ལ། དེ་ནི་ཏེ་ལོ་པ་གིས་ད་ང་ཆུ་མོ་གངྒཱ་ལ་འགྲོ་གི་མེད། བསྡད་ཀྱི་མེད། ང་དེ་ནས་ཡར་འགྲོ་གི་ཡིན། ཨ་ནི་ཏེ་ལོ་པ་གིས་ད་པཎ་ཆེན་ནཱ་རོ་པ་ཨ་མཆོག་གོ་ཡ་ལ། ད་ང་ཆུ་མོ་གངྒཱ་ལ་ལོ་12་བསྡད་པ་ཡིན། ད་ང་དེ་བསྡད་ཀྱི་མེད། ད་ང་དེ་ནས་ཡར་འགྲོ་གི་ཡིན། དེ་ནས་ང་རང་ལ་སློབ་མ་ཡག་པོ་ཅིག་ཡོད་ན་ངེད་ཀྱི་རྗེས་ལ་ཡོང་གི་རེད་ལབ་ནས་ཨེ་འདྲའི་འདྲ་བོ་ཞིག་བཀའ་མོལ་ཅིག་གསུངས་དུས་ག་ལ། པཎ་ཆེན་ནཱ་རོ་པ་གིས་ཕལ་ཆེར་དེ་ང་ལ་ལབ་ཀྱི་ཡོད་ས་རེད་ལབ་ནས་དགའ་ཐག་ཆོད་ནས་གྲུབ་ཆེན་ཏེ་ལོ་པ་གི་རྗེས་ལ་འགྲོ་དོ། དེ་འདྲའི་བྱས་ནས་གྲུབ་ཆེན་ཏེ་ལོ་པ་གི་མདུན་ལ་ད་འདི་རྒྱབ་ལོག་རྒྱབ་ལོག་འགྲོ་དུས་ག་ལ། ཏེ་ལོ་པ་གིས་ཡ་བྱེད་པ་མ་རེད་ད། ཡིན་ནའི་ཏེ་ལོ་པ་རྒྱབ་ལོག་རྒྱབ་ལོག་རྒྱབ་ལོག་འདི་ནས་བྱས་ནས་དེ་ནས་གྲོང་གསེབ་ཅིག་ལ་སླེབས་དོ། གྲོང་གསེབ་ཅིག་སླེབས་དུས་ག་ལ། དེ་ནས་པཎ་ཆེན་ནཱ་རོ་པ་ག་དུས་ཡིན་ན། གྲུབ་ཆེན་ཏེ་ལོ་པ་ལ་འདུག་ས། མདུན་ལ་ཞལ་རས་མཇལ། དགོང་དག་ཡང་ཏེ་ལོ་པ་གི་འགྲམ་ལ་ཉལ། ཁོ་རང་ཁ་ལག་དེ་འཚོལ། ཞལ་ལག་དེ་འདྲའི་བསོད་སྙོམས་རག་པ་དེ་གྲུབ་ཆེན་ཏེ་ལོ་པ་ལ་ཕུལ། གྲུབ་ཆེན་ཏེ་ལོ་པ་ཡ་ཅིག་བྱེད་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་དེ་ནས་གྲུབ་ཆེན་ཏེ་ལོ་པ་མདུན་ལ་ཁོ་རང་བསྡད་དུས་ག་ལ་གྲུབ་ཆེན་ཏེ་ལོ་པས་ག་རེ་གསུངས་རེད། ང་རང་ལ་སློབ་མ་ཡག་པོ་ཅིག་ཡོད་ན་ལབ་རེད་མ་གཏོགས། དེ་དུས་ག་ལ་པཎ་ཆེན་ནཱ་རོ་པ་གྲུབ་ཆེན་ཏེ་ལོ་པ་གི་སློབ་མ་ཆགས་ཡོད་མ་རེད་ད། ཏེ་ལོ་པས་ག་རེ་གསུངས་རེད། ང་རང་ལ་སློབ་མ་ཡག་པོ་ཅིག་ངའི་ཁ་ལ་ཉན་མཁན་ཅིག་ཡོད་ན། འདི་ཁང་པ་འདིའི་སྒང་ལ་ཡར་འཛེགས་ནས་མར་ཅིག་མཆོངས་ན་ལབ་ད། འདི་མཆོངས་པ་ཡིན་ན་ངའི་སློབ་མ་ཡིན་ལབ་ད། པཎ་ཆེན་ནཱ་རོ་པ་དགའ་ཐག་ཆོད་ད། ཨ་ནི་པཎ་ཆེན་ནཱ་རོ་པ་འདུག་མགྱོགས་པོ་མགྱོགས་པོ་འདི་ཁང་པ་འདི་གི་རྒྱབ་ལོགས་ནས་སྐས་འཛེག་སྒང་ལ་ཡར་འཛེགས། ཁང་པ་སྒང་ལ་འཛེགས་ཚར་ད་ང་བླ་མ་གིས་འདི་རུ་མར་མཆོངས་ལབ་ཀྱི་འདུག་ལབ་ནས། དངོས་གནས་བྱས་ན་ཁང་པ་སྒང་ནས་མཆོངས་ན་མི་རྐང་པ་ལག་པ་ཆག་གི་རེད། མི་ཤི་སྲིད་རོ་ཡ། ཡིན་ནའི་སོ་སོ་བླ་མ་ལ་དད་པ་ཆེ་དྲགས་ནས་ཁང་པ་སྒང་ནས་མར་མཆོངས་ཤག་ར། མཆོངས་ཤག་དུས་དེ་ནས་རྐང་པ་ལག་པ་དེ་ཚོ་ཆག་རེད། ཆག་དུས་ག་ལ་ཨ་རུ་ར་ཨ་ར་ར་སྐད་རྒྱབ་འདུག་ང་ཨ་རུ་ལ་འདི་ན་གི་རོ་ཡ། ཁང་པ་སྒང་ནས་མར་མཆོངས་དུས་རྐང་པ་ལག་པ་ཆག་གི་རོ། དེ་ནས་ཨ་ར་ཨ་ར་ལབ་ནས་ད་འདི་རྐང་པ་ལག་པ་ཆག་ཆོད་དེ་ན་ཟུག་རྒྱག་དུས་ག་ལ་ལམ་སང་ཏེ་ལོ་པ་མདུན་ལ་ཡོང་ནས། པཎ་ཆེན་ནཱ་རོ་པ་མདུན་ལ་ཡོང་ནས་རྐང་པ་དང་ལག་པ་ཆག་ཆོད་དེ་གསོ་བར་གྱུར་ཅིག་ལབ་པ་དང་མཉམ་དུ། དེ་ནས་ད་གིན་རྐང་པ་ལག་པ་ཆག་ཆོད་དེ་ལམ་སང་ཁོ་རང་རྐང་པ་ལག་པ་མ་ཆག་པར་སྔོན་མ་ནང་བཞིན་ཆགས་འགྲོ་ར། པཎ་ཆེན་ནཱ་རོ་པ་གཅིག་ལ་ལྟ་དུས་ག་ལ་སོ་སོའི་རྐང་པ་ལག་པ་ཆག་ཆོད་དེ་དྲག་ཚར་རེད། དགའ་ཨ་ལགས་དྲན་ནས་ཡང་གྲུབ་ཆེན་ཏེ་ལོ་པ་ལ་སྐུ་མཁྱེན་ང་ཆོས་གསུང་རོགས་བྱེད་ལབ་དུས་ག་ལ་གྲུབ་ཆེན་ཏེ་ལོ་པ་གིས་ཆོས་གསུངས་ཡོད་མ་ར། དེ་འདྲས་བྱས་ནས་པཎ་ཆེན་ནཱ་རོ་པ་གིས་ར་དཀའ་བ་12་ལ་རེད་ད། དེ་འདྲས་ཀྱི་དཀའ་ལས་ཁག་པོ་དེ་འདྲས་སྲོག་དང་བསྡོས་ནས་གྲུབ་ཆེན་ཏེ་ལོ་པ་ལ་ཡ་ག་རེ་གསུངས་པ་ཡིན་ནའི་བླ་མའི་བཀའ་སྒྲུབ་ནས་དེ་འདྲས་ལོ་རྒྱུས་བྱས་རེད། འདི་ཡིན་དུས་འདི་ཡང་རྗེ་བཙུན་མར་པ་ལོ་ཙཱ་གིས་རྗེ་བཙུན་ད་ལྟ་འདི་ན་འདི་མི་ལ་རས་པ་ལ་དེ་འདྲས་གསུངས་པ་མ་རེད། འདི་ཡང་གྲུབ་ཆེན་ཏེ་ལོ་པ་གིས་ནཱ་རོ་པ་ལ་གསུངས་པ་རེད། ད་འདི་རྗེས་མ་ངས་ཁྱོད་རང་བཤད་དགོས་ལོ། འདི་དཔེ་ལོ་རྒྱུས་རྩ་ཆེན་པོ་ཡོད་རེད། ད་ད་རིང་ང་རང་གཉིས་རྟེན་འབྲེལ་ཡིན་དུས་ཨ་ནི་རྗེ་བཙུན་མི་ལ་རས་པའི་རྣམ་ཐར་བཤད་ཡ་རེད་བ། འདི་ཡིན་དུས་ཁྱོད་རང་གིས་རྗེ་བཙུན་མི་ལ་རས་པ་འཁྲུངས་ལོ་དང་ཨ་ནི་འོ་དེ་འདྲས་ཀྱི་སྡུག་པོ་མྱངས་པ་དང་དེ་ནི་མཐུ་བཏང་བ་དང་རྗེ་བཙུན་མར་པ་ལོ་ཙཱ། འོ་དེ་ནི་ཅིག་ཆོས་གསུང་ཡས་ལ་དཀའ་ལས་མང་པོ་རྒྱབ་བཅུག་ནས་ཁང་པ་མང་པོ་རྒྱབ་བཅུག་ཨ་ནི། འོ་དེ་ནི། འོ་རྗེས་ལ་ཡང་ཆོས་གསུངས་ནས་དེ་ནི། ཁྱོད་རང་གི་ལམ་སང་སངས་རྒྱས་ལ་དེ་ལས་སླ་པོ་ཞུ་ཤེས་ས་དེ་མ་རེད། དེ་གྲུབ་ཆེན་ཏེ་ལོ་པ་གིས་ནཱ་རོ་པ་ལ་ཨ་ནི་ཁང་པ་སྒང་ནས་མཆོངས་ལབ་དེ་མཆོངས། འོ་དེ་འདྲས་ཀྱི་དཀའ་བ་12་སྤྱད་ཚར་དུས་དེའི་རྗེས་ལ་ཆོས་གསུང་དུས་ག་ལ་སྐར་མ་གཅིག་གི་ནང་ལ་ཆོས་གསུངས་ནས་པཎ་ཆེན་ནཱ་རོ་པ་སངས་རྒྱས་འགྲོ་ར། འོ་འདི་ཏེ་ལོ་དང་ནཱ་རོ་གི་ལོ་རྒྱུས་ནང་ལ་རེད། མར་པ་དང་དུས་མི་ལ་རས་པ་གི་ལོ་རྒྱུས་ནང་འདི་མ་རེད། འདི་ཁྱོད་རང་འཁྲུག་ཤག་མི་འདི་གི་ཧ་གོ་མི་འདུག་ཡ་ཡ་ད་ཡིན་ནའི་འགྲིག་གོ་རེད། འདི་བྱས་འདི་ནི་ཁྱོད་རང་གི་དུས་ད་ རྗེ་བཙུན་མི་ལ་རས་པ་རྣམ་ཐར་ཁྱོད་རང་གིས་ཧ་གོ་བ་དེ་ང་ལ་བཤད་པ་དེ་དཔེ་དགའ་པོ་བྱུང་། ཡ་ཡ་ད་དེ་འགྲིག་ཤག་ང་དགའ་པོ་བྱུང་། རྟེན་འབྲེལ་བཟང་པོ་བྱུང་ར། ད་ད་ལྟ་ངས་ག་རེ་བྱེད་ཀྱི་ལབ་ན་སྔོན་ལ། ད་རིང་ད་འཛམ་གླིང་སྤྱི་བསང་ཡིན་དུས་ཙང་ནས་འདི་རྟེན་འབྲེལ་དཔེ་བཟང་པོ་འདུག་རྗེ་བཙུན་མི་ལ་རས་པ་བོད་ལ་ཡར་གནས་གངས་རི་དང་རི་ཁྲོད་དེ་འདྲ་ལ་དེ་ནི་སྒོམ་བརྒྱབ་ནས་བཞུགས་དུས་ག་ལ་བོད་ཀྱི་དེ་ནི་གཅིག་གི་ད་བརྟན་མ་12་དང་དེ་འདྲ་ཚེ་རིང་15་ཁོ་ཚོ་ཁྲིད། བོད་ཀྱི་རི་སྒང་ལ་གནས་དུས་ཁོ་ཚོ་ཚང་མ་དཔེ་དགའ་པོ་བྱུང་ནས་སྐྱིད་པོ་བྱུང་ནས་རྗེ་བཙུན་མི་ལ་རས་པ་རྩ་ལ་ཡང་སེ་ཡང་སེ་མཇལ་ཁ་འགྲོ་གི་ཡོད་ར། ད་མི་དེ་ཚོ་ད་ལས་སླ་བོ་ཧ་གོ་མ་ར། འོ་དེ་འདྲ་ཡིན་དུས་ད་དེ་རིང་གི་ང་ཚོ་བོད་ཀྱི་ད་ལྷ་སྲུང་བོད་ཀྱི་ལྷ་ཡོངས་རྫོགས་ད་འདི་ནང་ལ་ཁམས་པ་དབུས་གཙང་ཨ་མདོ་ལ་ཡོད་མ་རེད། བོད་ཆོལ་ཁ་གསུམ་གྱི་ལྷ་སྲུང་ཚང་མ་ལ་གསོལ་དགོས་རེད། འདི་མོ་ག་འཛམ་གླིང་གི་སྲུང་མ་ཚང་མ་གསོལ་དགོས་རེད། འདི་ངས་ད་རིང་དུ་སྔོན་ལ་ངས་སྔོན་ལ་རོ་བ་འདི་སྐྱབས་འགྲོ་བྱེད་དུས་འདིའི་རྗེས་ལ་ངེད་ཀྱི་འཛམ་གླིང་སྤྱི་བསང་གི་ད་ལྟ་བོད་ཡིག་ནང་ལ་གཅིག་བཏང་འདུག་ངས་འདི་གཅིག་འགྲེལ་བཤད་རྒྱག་དགོས་ར། འོ་དེ་ཚར་སོང་ན་ངས་རྗེ་བཙུན་མི་ལ་རས་པ་རྣམ་ཐར་དེ་འགོ་བཙུགས་དགོས། ཡ་ཡ་པ་སངས་ཇུ་ལེ་ལ་མོ་འོ་འདི་བྱས། ད་ངས་ལན་གཉིས་པ་ནང་ལ་བཤད་དགོས།